ཞུ་མང་བ་ཞིག་འདུག་ད་སྙིང་རྗེ་ལ། འདི་དེ་ང་ཚོ་མི་ན་བ་ཛར་རེད། ཐང་ཐང་དེ་ནས་ཕར་འགྲོ་དུས། མེ་ཊོ་འགྲོ་དུས་མེ་ཊོ་ལ། མེ་ཊོ་ནས་ཕར་འགྲོ་དུས། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel ལ་ར། ཨ་ནི་དེ་རིང་ཡོ། དེ་རིང་ང་ག་པར་འགྲོ་ལབ་ན་ཡོ། དེ་རིང་ང་ཡི་དེ་ག་ར་སོ་རོ་ཇི་ནི་མར་ཀེ་ཊི་འགྲོ་སོང་ཟེར་ཡ། ཨ་ནི་ཨོ་དེ་ལ་ང་ད་ག་ཐང་ཀ་འགྲོ་གི་ཡོད། ཚོང་ནི་མི་འདུག་ར། ཨ་ནི་ག་ཆོག་ད་དེ་ནི་མ་ར། ཨོ་དེ་ག་ནི་ང་ད་འགྲོ་དུས། ཨ་ནི་མཉམ་དུ་ཆེ་ལ་སྟོན་དགོས་བསམ་སོང་། ཨ་ཅི་ཏང་གི་ཕ་གི་ལ་ཡོ་ང་ག་རེ་མཐོང་སོང་ན་ཡོ། ཅ་ལག་ཡ་དེ་ཁེ་བོ་ཁེ་བོ་ཨེ་འདྲ་རུ་རག་གི་འདུག་ར། ཨ་ནི་ང་ཨ་ནི་སྟོན་དགོས་བསམ་སོང་། ང་ད་ག་སོ་སོ་རོ་ཇི་ནི་ད་ལྡི་ལི་ལྡི་ལི་དེ་རེད། སོ་རོ་ཇི་ནི་མར་ཀེ་ཊི་མ་འགྲོ་ད་ཡོད་མ་ར། ཨོ་ཆི་ནི་ང་འགྲོ་ཡ་ཆེད་དུ་དེ་ནི་ཐོན་ཡིན། ཨ་ནི་ག་རེ་ག་རེ་རག་གི་འདུག་ལྟ་འོ་དེ་ལ་ར། སོ་རོ་ཇི་ནི་ལ་ད་མི་མང་ཆེ་འགྲོ་གོ། བུ་མོ་མང་ཆེ་སོ་རོ་ཇི་ནི་འགྲོ་གོ་ར་ཧོ་ཡ། ཨོ་ཆི་ང་ཁྱམས་ངེ་འགྲོ་སོ་དེ་ཨ་ནི་ང་འགྲོ་ཡ་ཡིན་པ། དེ་ངེ་ལ་མ་ཆུ་འགྲོ་གི་ཡོད། ང་ཐེངས་མ་གཅིག་གཉིས་སི་ཡ། གྲོགས་མོ་མི་འགྲོ་ཡིན། ཡ་ཡ་ཐ་ན་ང་ཚོ་མེ་ཊོ་ལ་སླེབས་སོང་། མེ་ཊོ་ལ་སླེབས་སོང་། ད་ང་མེ་ཊོ་ལ་སླེབས། མེ་ཊོ་ད་ད་གིན་སླེབས་ར། འོ་དེ་ལས་ཐ་ན་དེ་ནི་ཕར་འགྲོ་དུས་ཅེ་ཕར་འགྲོ། ཅེ་ཀིན་ལ་དེ་ཤ་ཨེར་པོར་ཊི་འགྲོ་ཡ་མ་འགྲོ། དེ་ནི་ཕར་སེ་ཀུ་རི་ཊི་ཅེག་བྱེད་དུས་ཨ་ནི་ཡ་ཡ་ཤ་འོ་དེ་སོ་པ། ད་སླེབས་སོང་། ད་འགྲོ་ཡ་ཡིན་ད། ཏིང་ཏིང་ཆོག་གོ། ད་དེ་པིང་ལའིན་ལ་འགྲོ་དུས་ཡོ། ལཱཇ་པད་ན་གར་ལ་བབས་དགོས་འདུག་ད། གལ་སྲིད་ཁྱེད་ཚོ་ཐེངས་མ་དང་པོ་སླེབས་ཀྱི་ཡོད་ན་ནི་ཡོ། ལཱཇ་པད་ན་གར་ལ་བབས་དགོས་འདུག་ང་རྗེས་མ་མ་ཤི་ནས་ཞོན་ཡོད་ར། ཨ་ནི་ཡིན་ཡ་ད་ཁྱེད་ཚོ་ད་ག་པར་སླེབས་པ་ནི་ལཱཇ་པད་ན་གར་ལ་བབས་དགོས་འདུག་ཡོ། ཨ་ནི་དེ་ནི་མ་ཨ་ནི་པིང་ཨེ་ནི་རོ། ཨེ་ནི་རོ་ཡ་པིང་ལའིན་ལ་འཇུས་ནས་འགྲོ་དགོས་འདུག་ཡ་འདྲ་མི་ག་འདྲ་མང་པོ་འདུག་ད་ད། མི་རྒྱག་ཚོད་ད། ཡུ་མོ་མར་ཤོར་མི་ཏག་ཏག་འདུག་སྟེ། གང་ལ་མི་ཏག་ཏག་རེད་ཤག་མ་ལ་མི་ཏག་ཏག་རེད་ཤག་ནི་ག་ལ་མི། ལེ་འགྲོ་འདུག་ད་སེམས་པ་ཡོད་ག་རེ་ཤག་ག་ཤི་ག་རེ་ཅིག་ག་འོ་ར། ག་ཅིག་ག་འོ་ར། ཁེ་མེ་ག་འོ་ང་ཁེ་མེ་ཡོད་ག་འོ་ཡོད་དེ། ཨ་ནི་སོ་རོ་ཇི་ནི་འགྲོ་ར། ཨ་ཅ་ལག་ག་དེ་ག་དེ་རག་གི་ལྟ་གོ་ལ། ཅ་ལག་སོ་སོ་པེ་འོ་ག་ཁྲིད་ནི་ཡག་པོ་ཞིག་རག་གི་རག་གི་ཡོད་གི་ར། ཡ་ཡ་ལྟ་གོ། ད་སླེབས་སོང་ཡ་ཕ་ཡ། སོ་རོ་ཇི་ནི་མར་ཀེ་ཊི་སླེབས་སོང་། ཨ་ད་གཅིག་ར་སྟེ་གཅིག་ར་ནི་ཁྱེད་རེད། ལ་ང་ཆུ་ལོག་ར་ར། དེ་ཡ་ཁྱེད་ཚོ་གེ་ཊི་ནས་ཨེན་ཊི་རི་བྱེད་པ་ད་ད་ད། སྒོར་མོ་250་སེ་ཊི་ག་འདྲ་ཡག་པོ་ར་ད་ད། དེ་ད་སྒོར་མོ་250་སེ་ཊི་ད་ད་དེ། སྙིང་རྗེ་ལ་དེ། ཀ་ལར་སྙིང་རྗེ་མོ་དེ་འདྲ་འདུག་དེ། དེ། ཀ་ལར་སྙིང་རྗེ་མོ་དེ་འདྲ་རེད་ཤག་དེ་ད། ནའི་ཅེ་ནའི། ཡོ་དེ་ད་དུང་། དེ་ད་ལེ། དེ་སྙིང་རྗེ་མོ་དེ་ཀ་ལར། ཀ་ལར་དེ་ད། ནའི་ནའི། ཀ་ལར་སྙིང་རྗེ་ཁྲལ་འདུག་དེ་ད། ད་དེ། ཆག་པ་ཙང་དུ་ད་ཁྱོད་ཚོ་ག་དེ་གནང་འགྲོ་ལ་ལ་མ་ཤེས་ཏེ། རང་ལ་མིན་ཚོ་ལ་མ་དོ་ངི་ཉོན་ཁྱི་ལིང་ད་ལ་ཡིན་ཤོ། འདི་ཉིན་མོ་འདུག་གི། འདི་ཉོས་ཡིན་ཀ་ལར་འདི་དེ། ཧ་ས་བ་ས་སྐྱ་རེད་ད་ཡང་རྙིང་པ་རྙིང་རུ་འདི་འདྲ་མ་རེད་ད། ཀ་ལར་དེ་སྙིང་རྗེ་མོ་ཡིན་འདུག་ད་དེ། དེ་ད་ད། ང་ཀ་ལར་འདི་ཡེ་ལོ་གི་རིན་འགྲོ་ཉོས་ཡིན་ཡོ། སྙིང་རྗེ་མོ་འདུག་འདི་མི་སྙིང་རྗེ་མོ་འདུག་ཀ་ལར་འདི་ད་ཡག་པོ་འདུག་ང་སྣང་བ་འགྲོ་ཐུབ་མི་འདུག་ད་ང་ད་ཤོབ་འདི་སླེབས་དུས། དེ་ལ་ཨམ་ཅོག་དང་འདྲ་མི་འདྲ་འདུག་ཨམ་ཅོག་དང་འདི། སྙིང་རྗེ་མོ་ཡིན་འདུག་ད་ཨམ་ཅོག་དང་། འདིར་ཚང་མ་རྒྱ་གར་བ་ཅིག་རེད་ཤག་དེ་ཚོ་ཡག་ཏོ་ཧོར་རེད་ཤག་ད། ང་འདི་ནི་འདི་སེག་ཤན་ནས་ཡིན་པ། འདི་ནི་ཚང་མ་སྒོར་མོ་250། འདི་250་རེད་ཤག་ར། འདི་སྒོར་མོ་200་རེད་ཤག་ཨ་འདི་སྒོར་མོ་200་རེད་ཤག་ཨ་འདྲ་རེད་ཤག भैया, ये एक ये वाला उतारना और एक ये वाला। नहीं, एक बार उतार दो। འདི་ཚང་མ་ལག་པ་དང་ཡ་རེད་ཤག་པི་ལེ་སི་ཊིག་རེད་ཤག་འདི་ར་བར་བེན་ཌི་ཚང་མ་འདུག་ཨོ་ཡ། ད་ང་ད་ཡ། ཤི་རུ་ཤི་རུ་ཤི་རུ་ཤི་ཡ། མི་མང་ལ་མི་མང་ལ་མི་ཡོད་མང་པོ་འདུག་ཨོ་དེ་གི་ཡ། བི་ཌིའོ་རྒྱག་ར་མ་སོང་། མི་མང་པོ་བྱས། ཨ་ནི་སོ་སོ་ཅ་ལག་བལྟས་བྲེལ་བ་བྱས། ཨོ་དེ་ང་ཡོད། ཨ་ནི་ང་ད་རྒྱག་ར་མ་སོང་ཡ། བི་ཌིའོ་ཅི་རྒྱག་ར་མ་སོང་། ད་ང་ལོག་འགྲོ་གི་ཡོད། ནང་ལ་ལོག་འགྲོ་གི་ཡོད། རང་ཅག་ཡ་ཅ་ལག་ད་དེ་གང་ཆགས། སྒོ་ཅ་ལག་ནི་ཆོ་མེད་ཅ་ལག་ཀྱེ་ཀྱེ་ཡོད་ཡིན་ལ་ཆོ་ད་ནི་ཤིང་མ་ར། ད་ནི་ཤིང་མི་ར་ང་ཨོ་དེ་གི། ཡ་ཡ་ད་འགྲོ། To you. Happy birthday ལེ། ཡ་བུ་ཅིག་མགྱོགས་པོ། རྨི་ལམ་ནང་ལ་བུ་མོ་ཁྱེད་རང་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་། Hello, ལ་བཀྲ་ཤིས་བདེ་ལེགས་and welcome back to my YouTube channel ལ་ར། ཨ་ནི་ང་དོན་དག་དེ་ལ་ཞུ་འདུག་ཡ། ང་ཡང་ལ་ང་ལི་གི་ལེན་པ། ཨ་ནི་ཁྱོ་ག་ལ་ང་ལི་གི་ལེན་པ། ཨ་ནི་ན་ང་ལི་ཁོ་རང་འགྲོ་འདུག་ཡ་མར་ད། ཨ་ན་ང་ཡ་ད་ཞོ་གི་ང་འོ་དེ་འདི་ཆ་ལེ་དེ། མུ་གེ་སོ་ག་ལེ་ར་ར་ཅིག་ཅིག་ལ་ད་ཝ་ག་དེ་གི་ཅིག་མི་འདུག་དེ། Fresh ད་ fresh། སྙིང་རྗེ་ཡ་ལ། ད་ང་ད་རིང་ཁོ་བར་ཌེ་ར་བུ་གེ་ཞིག་ཁྱེར་འགྲོ་གི་ཡ། ཨ་ནི་གཉིས་པ་དེ་དམིགས་བསལ་མི་འདུག་ཡ། མི་གཉིས་པ་གཉིས་ཀྱི་ཡ་འདི་ངེད་ལ་གཉིས་ཀྱི་ཁོ་ལ་ཡ་གཉིས་ཀྱི་གཅིག་ཉོས་ལེ་ར་ཅ་ལག་གཅིག་ཉོས་ལེ་ར་ཁོ་ཉོ་གི་མེད་ཀྱི་ངེད་ར་ཤའོ་ཡ། ག་ཚོད་ཨུ་ཚུགས་རྒྱག་ན་ཡ་ཉོ་གི་མི་འདུག་ཨ་ནི་འོ་དེ་གི་ཨ་ནི་རྗེས་ལ་ལྟ་ཡིན་པ། གཉིས་པ་ནི་རྗེས་ལ་ལྟ་ཡིན། ཁོ་ལ་ངས་འགྲོ་འགྲོ་ལ་དེ་ཙམ་ཁོ་ཅི་འགྲོ་གི་མི་འདུག་ཡ། འགྲོ་རོགས་བྱེད་མི་འདུག་ཡ། འོ་དེ་གི་ཨ་ནི་དེ། ཨ་ནི་ཨུ་ཚུགས་ད། རྔན་པ་ཆེན་པོ་ཆེན་པོ་དེ་འདྲའི་དགོས་མ་རེད་བསམ་གི་འདུག་ངས་རང་ང་རང་ཨེ་བསམ་གི་འདུག་ཡ། ད་ཡིན་རྔན་པ་ཆེན་པོ་ཊྲའི་སྟེར་ག་ཅིག་ཊྲའི་བྱེད་ཡིན་ཡ། ཨ་ནི་ཡང་ཁོ་དགོས་མི་འདུག་འགྲོ་ལ་དེ་འདུག་ཡ། ཨ་ནི་ང་ཡང་འགྲོ་རོགས་བྱེད་མི་དང་པོ་ཡིན་ད་རྔན་པ་ཉོ་ཡ་ལ་དང་པོ་ཁོ་ཅོ་ཡིས་ཁོ་ར་ཁོ་ཅོ་ཡིས་མེད་ན་ད་ཡ་ཁོ་ཤེས་ཁོ་ར་མ་རེད། དང་པོ་ཡིན་ཁོ་གི་ཅོ་ཡིས་མེད་ན་ད་ཡ་ཁོ་འོ་དེ་ཅ་ལག་དེ་ལེན་གི་ཁོ་ར་མ་རེད། ཨ་ནི་ང་རང་གི་ཉོན་དེ་འདྲ་ནི་ཡ་ཁོ་དགའ་གི་མ་རེད་ཡ། མ་དགའ་ན་ཁོ་གོང་གི་ཁོ་ར་མ་རེད་ཡ། ཨ་ནི་འོ་དེ་ག་ནི་ང་དེ་ཁག་པོ་བྱེད་སྲིད་ཡ་ཁོ་ཅ་ལག་ཉོ་ཡ་ལ། འོ་དེ་གི་ཨ་ནི་ཁོ་ཅོ་ཡིས་ཡོད་ཁག་པོ་ཡོད་རེད། ཅིག་སྤྱིར་བཏང་གི་ཁོ་ཅོ་ཡིས་ལས་སླ་བོ་ཞེ་དྲག་སྣང་བ་འགྲོ་མ་རེད་ཡ། ཅ་ལག་སྣང་བ་འགྲོ་ན་ཡ་ཨ་ནི་ཁོ་གོང་ག་ཚོད་བཏང་གི་མ་རེད། ཨ་ནི་འོ་དེ་གི་ཡ་ཨ་ནི་ཁོ་ཅོ་ཡིས་དེ་ང་ཏིས་ཅིག་དེ་ཀོན་ཕིའུ་སི་ཆགས་རེད་ཤི་ཡ། ཨ་ནི་ཁོ་ལ་སྐད་ཆ་མ་དྲིས་ཉོས་ན་ནི་ཁོ་གོང་མ་རེད་ཡ། གོང་མ་རེད། ཨ་ནི་སྣང་བ་མ་འགྲོ་ན་ཡ་ཁོ་ཤ་ཤ་གི་རེད་ནི་གོང་ཁོ་ར་ཨ་ནི་པེ་ཤ་འཕྲོ་བརླག་ར། འོ་དེ་གི་ཨ་ནི་ང་ཁོ་ལ་ཨ་ནི་ཁོ་ལ་ལ་ནི་ང་གི་དེ་ཆེའོ་བསམ་སི་ཡ། ཨ་ནི་ནས་ཁྱིམ་དུ་ད་ད་རིང་བུ་གེ་ཆུང་ཆུང་ཁྱེར་འགྲོ་གི་ཡོད། ཁོ་ར་ཏིས་ཅིག་གི་ནས་སེམས་པ་དགའ་ན་འགྲིག་ས་རེད་ཡ། ཨ་ནི་ད་མ་འོ་ན་ཆུ་ཚོད་12་ལ་ངས་བི་ཤེས་ཤི་ཡ། ཨ་ནི་ངས་འོ་དེ་བི་ཌིའོ་ཚང་མ་ངས་བཞག་བཞག་གོ། ད་ང་ལག་པ་ནང་གི་འདུག་ཡ། བི་ཌིའོ་འདི་ནས་ཁ་མོ་བལ་ཅིག་ཨ་ཡ་ངས་སྟོན་གི་འདུག་ཆུ་གོ་ང་སེམས་པ་ཡི་དགའ་བདེ་ཤ། ཨ་ནི་འདི་ང་ཁྱེར་འགྲོ་ཡིན་པ། ཨ་ནི་ད་འོ་ག་འདྲ་བྱེད་ཀྱི་འདུག་ཁོ་ནམ་རྒྱུན་ག་འདྲ་བལྟ་འོ་ད་རི་ཨེག་ཤན་བལྟ་གོ་ལ་ཡི་ཅེ་ཡ་ཡ་བཱའི་བཱའི། ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག་ཁྱེད་ཀྱི་བཅངས་པའི་བརྩེ་བའི་བུ་ངས་མི་ཤེས། བུ་ང་ད་ལྟ་འགྱོད་པ་ཧ་ཅང་སྐྱེ་གི་འདུག Happy birthday. བུ་ཆུང་ང་ཡི་མི་ཚེ་འདི་གོ་བ་ད་ལོ་ད་འདི། ནང་བསམ་རྒྱུ་ཁས་ལེན་མི་འདུག་ང་གཉིས་ཕན་ཚུན་དགའ་སྤྲོ་སྣང་བ་དེ་ཚོ་ཡིད་ལ་ལྷང་ལྷང་དྲན་གི། ཡ་ད་རིང་ཁྱོད་འདི་ཁྱེར་ལེ་ཨེ་ནར་ཇི་ཌྲིང་ཀ། ད་རིང་ཁྱེར་ལེ་ཉིའུ་ལག་མེད། གཅིག་ལག་མེད། ད་རིང་ཁྱེར་ལེ་ལེ། ད་རིང་ཁྱོད་ལ་ཨེ་ནར་ཇི་ཌྲིང་ཅིག་ཁྱེར་ལེ། ཨ་ལེ་ཉི་མ་དང་པོ་ཁྱེར་ལེ་གི་འདུག་ཉི་མ་དང་པོ་ཁྱེར་ལེ་གི་ཡོད་ད། ཐེངས་མ་དང་པོ་ཁྱེར་ལེ་གི་འདུག་ཨ་ནི་ང་ས་རོ་ཤི་ནི་འགྲོ་ཡིན་ལ་ད། འོ་དེ་ཕྱི་ལྟ་ཡིན་གི་ཡ། ཨ་ལོང་འདི་ཉོས་ཡིན་པ་དེ། ཨ་ལོང་འདི་གོལ་ཌེན་ལ་རེད། ལབ་ཤེབ་ལ་ཡོད་ཡིན། ཨ་ནི་ཡ། གཅིག་འདི་ངས་འདི་ཉོས་ཡོད་དེ། སྐེད་པར་ལྟ་ཡ། འདི་སྙིང་རྗེ་པོ་འདུག་ཨ་ནི་ཁ་པེད་དེ་འོ་ལ། དེ་ལ་ཁ་ཤས་ཀྱི་ནང་བཞིན་སང་ཉིན་ནས་ང་ཡི་གྱོན་གྱོན་ནས་ཞེ་པོ་ནས་ཁྱི་ལིག་ར་ལིག་སྟེ་འོ་ལ། Paytm पर 800रुपए प्राप्त हुए। अच्छा हो गया। अच्छा हो गया। Pete, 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 pete. དེ་ལྟ་བའི་ཐུ་རེ་འདུག་རྫུན་མ་ད་ག་ཞིག་ཡོད། ང་ག་རེ་སྐེད་པ་ལྟ་ཡ་རེད། འདི་ལྟ་ཡ་ཐུ་རེ་རེད། ཁྱོད་ཡ་ཧ་གོ་འདུག་ཞུ། ང་ད་ག་ག་ལ་ཡིན་འདུག་ལྟ་ཡ་ཁྱོད། སུ་བ་ཅི་ལོ་ཡ་རེད། འདི། འདི་ང་ཅིག་ས་དོ་དེ་གོ་ད་པར་ཊི་བཏང་དུ་ཡོད་རེད་དེ། KFC wings དང་འདི་ངའི་ཅིག་རེད། འདི་ཨ་མ་ཅིག་རེད། འདི་ཉི་མ་ཅིག་རེད། འདི་ང་ཚོ་ཟ་ཡ་རེད་དེ། པོབ་ཀོན་འདི་ནོ་འདི་ང་ཅིག་རེད། ཡ་ཡ། ཨ་ནི་གུཌ་ནའིཊ་ཚང་མ་ལོ། ཨ་ནི་རྗེས་སུ་མཇལ་ཡོང་།